ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་གནམ་གཤིས་ཡག་པོ་འདུག་རོ། ཨ་ནི་ང་ཚོ་ད་ལྟ་ཊེག་ཆུང་ཆུང་ཅིག་ད་ག་པར་འགྲོ་གི་ཡོད་མེད་ཁྱེད་ཚོ་ཧ་གོ་གི་རེད། ད་ང་ཚོ་ག་པར་འགྲོ་ཡོད་ལབ་ན། བ་རི་ཀི་བེ་ཀ་རི་ལ་འགྲོ་ཡོད་རེད། ཨ་ནི་ཁ་སང་ཀེག་ལྔ་ཡིན་པ། ཨ་ནི་ཞོར་ལ་འདུག་སེ་ཡག་ཅིག་འགྲོ། ཁོ་ཚོ་མཉམ་དུ་ཏོག་ཙམ་ཁྱུག་ཅིག་བསྡད་སྐད་ཆ་བཤད། ཨ་ནི་ཌ་རའིབ་བྱེད་མཁན་དེ་དེ་ཁོ་རང་རེད། ཨ་ནི་ང་ཚོ་མཉམ་དུ་ལ་སུ་ཡོད་ལབ་ན། རབ་ཡང་དང་ཚེ་གྲོགས་ཡོད་རེད། ཁོ་རང་གཉིས་འདི་ནས་མར་སླེབས་བསྡད་ཤག་སྟེ། ད་ང་ཚོ་into the jungles རེད། Into the mountains. ཨ་ནི་ང་ཚོ་ངེད་ཀྱིས་ཨིན་ཊྲོ་ཌིའུ་སི་ཡག་པོ་བྱེད་ཐུབ་མ་སོང་། འདི་དང་ཨིན་ཊྲོ་ཌིའུ་སི་བྱེད་ར། ཚེ་རིང་ད་ཚང་མ་ངོ་ཤེས་ཀྱི་རེད། རབ་ཡང་། ཨ་ནི་ཚེ་གྲོགས། ཧའི། ཚེ་སྒྲོལ་ལགས། ཚེ་སྒྲོལ་ལགས། ང་ཚོ་འདུག་བྱས་ནས་བ་རི་ཀི་བེ་ཀ་རི་བར་དུ་འདུག་ཊེག་ཆུང་ཆུང་འདྲ་ཞིག་འགྲོ་དགོས་བསམ་སོང་། ཅ་ལ་ཅ་ལ་ཅ་ལ་ཅ་ལ། ཨ་ནི་ང་ཚོ་འདུག་བྱས་ནས་ཡར་འགྲོ་དུས་ད་ཅི་ཏོག་ཙམ་ཆར་པ་རྒྱག་རོགས་བྱས་ས། ད་ལྟ་གནམ་གཤིས་དཔེ་ཡག་པོ་སྟོན་སོང་། ཉི་མ་ཤར་སོང་ར། ད་ང་ཚོས་ད་ལྟ་འདི་ལ་འོ་བསམ་ས། མ་སུ་རི་ག་ཅིག་ད་ལྟ་ཀེམ་ཊི་ཕོལ་མཐོང་མྱོང་ཡོད། ད་ངས་སྦིར་ག་ཅིག་ཀེམ་ཊི་ཕོལ་སྟོན་དགོས་རོ། ཚང་མ་གྲ་སྒྲིག་རོ། དེ་སྦིར་ག་ཅིག་ཀེམ་ཊི་ཕོལ་གཅིག་གཉིས་གསུམ། དེ་སྦིར་ག་ཅིག་ཀེམ་ཊི་ཕོལ་ད་ལྟ་དེ། नहीं, पैराशूट में आया। नहीं, पैदल आया। नीचे से ही? हाँ, हाँ। रास्ता वास्ता वैसे काफी खराब हो गया है। रोड खराब हो गया। हाँ। ཨོ་ཁེ། ད་ང་ཚོ་ད་ལྟ་དེ་ལ་སླེབས་སོང་། ད་ཁོ་ན་ཚོ་དེ་ཕུལ་ཀར་ཌི་ཡོ་རེད་ད། ཁོ་ཚོ་ང་ཚོ་གི་ད་ལྟ་ཀེག་ལྔ་བཞག་ཡོད། འོ་འདི་ཏག་ཏག་ཁོ་རང་སླེབས་སོང་། ཅང་རོ། མིག་སི་འདྲ་བོ་དེ་རེད། འདི་ཡང་ལེ་ཡར་གཉིས་བྱེད་ཀྱི་འདི་རེད། འདི་ཡང་ལེ་ཡར་གཅིག་རེད། इसको ऐसा लग रहा है ना, जो दूसरा कुत्ता है ना, उसी से उसको लगा हुआ है। उनके साथ रहता है और ये बारिश में ना रोज गीला होता है, रोज के रोज। तो हमारे डॉक्टर ने बोला कि उसकी वजह से होता है। इसीलिए मैं जब बारिश हुआ था ना, मैं आधा कुत्ते को बाहर निकाला ही नहीं। ये है हमारा घर के अंदर ही। छेना भाई। नमस्ते। अंदर कैसे बंद हम ठीक है, आप कैसा है? बढ़िया। याद आ गया, आ गया। हाँ, सही। बाइक पे आया। हाँ। ཨོ་ཁེ། ད་ང་ཚོ་ད་ལྟ་ཀེག་ཆུང་བ་འདི་དུམ་བུ་བཞི་ལ་གཏུབ། ལྷག་མ་དེ་མར་འཁྱེར་འགྲོ་ཡ་རོ། ང་ཚོ་ཁྱུག་ཙམ་ཅིག་ཟ་ཡ་ཡིན། ད་ཁོ་ན་ད་དེ་གོ། हाँ, गर्मी भी हो गया। हाँ। वहाँ तो बारिश का नाम ही नहीं। कसोल में तो एक भी बारिश नहीं हुआ। ག་རེ་འདུག་བར་ཐི་ཌེ་ལ་ཀེག་མི་འདུག་ད་ཡ་ཞིག་ད། འདི་སྐད་ཤོར་གོ་ལ་ཡིན་མི་ཚང་མ། འདི་མི་ཚང་མ་སྐད་ཤོར་གོ་རེད་ལ་ཡིན་ཆེ། ཡ་དྲོ་བ་འདི། རྨོ་རྒན་གོག་དེ་ཚོ་གི་ཟ་ཡི་རེད། འདི་ད་ཨ་མ་ཡོད། बहुत बढ़िया है। ད་འདི་ཀེག་རེད། འདི་མ་ལའི་རེད། འདི་མཉམ་དུ་ཟ་ད། ཝའོ། འདི་འཛམ་གླིང་ལོགས་ཀ་ཅིག་ན་སླེབས་ཀྱི་འདུག་ད། और लेना नहीं है, लेते रहना। लेते रहना, खाते रहना। ཨོ་ཁེ། ད་ཧོམ་ཊུར་ཐེངས་མ་གཉིས་པ་དེར་ད། अब दूसरी बार है होम टूर। पहले ना, हाँ। मैंने वो शाम, दोपहर को सो गया मैं। अच्छा। फिर बिस्तर नहीं बनाया। हाँ, दे दो। दे। འདི་ནི་རླུང་བུ་ག་འདྲ་སླེབས་འདུག་ཝའོ། ད་ངས་ག་ཅིག་ཁང་པ་འདི་གི་ངེད་ཀྱི་ཕེ་ཝ་རིཊ་ས་ཆ་བསྟན་དགོས། དེ། ངས་མ་ཡི་ལ་ཡིན་རོ། དེ་ཤ་དེ། འདི་ག་འདྲ་སྙིང་རྗེ། དེ། འདི་ལས་ཀ་བྱས་རེད། ལས་ཀ་བྱེད་ས་དེ། དེ་བྱས། ये वो मार गया ना तो और भी नहीं। एटिक। एटिक। और यहाँ लोकल में टान, ये ऊपर, इसको बावड़ी बोलते हैं ना, हाँ। ये ऊपर जो है, उसको? ये टान या जैसे स्टोर रूम जैसा है ना? स्टोर रूम जैसा। अच्छा। ये और हाइट छोटा होता है इसका। हाँ, एक बार देखते हैं। नीचे खोलना। ये घर बहुत प्यार से बनाया है ना? ཨ་ལེ་ཨ་ལེ་ཨ་ལེ། दे दिखा ना दे। वाओ, यहाँ तो सो भी सकता है। हाँ। དེ་ཉལ་ཁྲི་ཞིག་འདུག་འདི་ཁོ་ཅིག་རུམ་རེད་ད། རུམ་གྱི་མདོག་དང་། རང་འགྲོ་ལེ། ཅ་ལག་བཞག་ས་ར། ཨ་བ་དེ་ནི་རླུང་བུ་ཡོད་ཡག་པོ་ལི་ལི། སྨུག་པ་ཤོར་སི་ར་བས་ངས་ལེ་དེ་ལ་ཡིན་དེ་དེ་ཤོ་ད། དེ་ཕར་ཀེམ་པིང་ཡོད། འདུག་ཨ་ཀེམ་པིང་བྱེད་ས་ཡོད། འདི་སྒང་ལ་ད་ང་ཚོ་འགྲོ་ཡོད། ཁ་ལ་འདི། हाँ, इसको वफल्स बोलते हैं। किस चीज़ से बना है ये? ब्रेड ही है? आटा। आटा है। अच्छा, ये? ये एल्डरबेरी है। एल्डरबेरी। हाँ, ये अभी निकाला है, इसका जूस ऐसा कुछ बनाएंगे, स्क्वॉश। यहाँ लगाया है आपने? वो सफेद वाले फूल देखे थे आपने यहाँ पे बाहर? हाँ, पिछली बार? हाँ। उसके बनता। अच्छा, एल्डर? एल्डरबेरी। छू सकते हैं? हाँ, हाँ। चख भी सकता है। अच्छा, चख भी सकते हैं। अच्छा, देखते हैं। एल्डरबेरी है ना? འདི་ཨེལ་ཌར་བེ་རི་རེད་འདུག་ར། གྲོ་དང་ནི། आप केक इसमें बनते हैं? ब्रेड अभी बन रहा है। थोड़ा खट्टा जैसा है ना? खट्टा कहाँ से? एक सेकंड, थोड़ा और पकेगा। अच्छा। ठीक है, अच्छे मिले। ད་འདི་ནམ་རྒྱུན་ང་ཚོ་ཀེག་ཟ་བསྡད་ཡོད་རེད་བ། ད་འདི་འདི་རེད་ད། ཝ་ཕལ་སི། སྤེ་ཤལ་བ་རི་ཀི་ཝ་ཕལ་སི། ད་ཊེ་སི་ཊི་ལྟ་བ་ར། देखते हैं कैसे है। हाँ, དེ་རྗེས་ང་ཚོ་ལེན་ལི། ཨོ་ཁེ། འདི་ནང་ལོགས་ལ་དང་པོ་འདི་ནང་ཚེ་རིང་ང་མ་ལའི་ཏིས་བླུགས། Nothing for you right now. बस। Yes, sir, yes. ཁ་ལོ་དང་ཉིན་འདི་གཅིག་པུ་ཟ་ད། ང་ལ་ལ་མོ་ལ་མོ་ལ། ད་དེ་ལ་དེ་ཝའོ་ད་དེ་དེ་བླུགས་སོང་། མ་ལའི་བླུགས་སོང་། ད་བྲོ་བ་ག་འདྲ་འདུག་ལྟ་བ་ར། ད་ཇིམ་འགྲོ་ད་འགྲོ་གོ་ད་ཡིན་ནའི་ད་དེ་ཚོ་ཞིམ་དྲགས་ནས་ཡང་འདི་བྱེད་ཀོན་ཊོལ་བྱེད་ཐུབ་མི་འདུག་ལས་བཟོ། ལེ་ལོ་རེད་མ་རེད། ཀྲི་སི་པི། हनी के साथ खाना चाहिए, मगर मेरा हनी ना ऑलमोस्ट फिनिश है। कोई नहीं। ཨ་མ་ཡོད་ཞུ་གི་འདུག་གི། इसका कुछ भरोसा नहीं है ना, ऊपर करके पकड़ भी लेगा। अनु, इसका स्लाइस कैसे दे रहे हो आप? मतलब इसके दो ऐसे पूरे बड़े वाले 50 के होते हैं। 50 में འདི་དང་། གོང་ཡོད་ཡོད་རེད་མ། ང་ཚོ་དེ་དེ་དེར་དུན་མོ་ལ་ང་ཚོ་ལིང་གི་འདུག་ཞུ་150། ཨོ། ཅོག་ལེ་ལུ་གུར་དང་ཡང་། དེ་ལ་ད་མོ་ལ་ཚང་མ་དེ་གོང་རྒྱག་གོ་ར། འདི་བས་འདི་ཞིམ་པོ་བས་མི་འདུག་ར། འདི་ཞིམ་པོ་འདུག་ད་ད་ཟ་དེ་ར་ད་ད། ཝ་ཕལ་སི་ཊའི་ཞུ་ཞུ་ཡོད་ཞིམ་པོ་འདུག་ཇིམ་དང་ཇིམ་ཚོ་ར་ཡང་། པ་ཤ་དང་། སུབ་ལུག་དང་འདི་ཅུ་འདི་ཅུ་མ་ལུག་ཨ་ཙམ་པས་གྲོགས་ཡང་མ་རེད། ག་འདྲ་འདུག་ག་འདྲ་ཞིམ་པོ་འདུག་ཚ་བོ་པས་འདུག་ཀྲི་སི་པི་རེད་འདུག་ད་རང་རང་ཅིག་ཟ་ཡ་རེད་འདུག अरे मुझे भाई बाइट टेस्ट नहीं यार, कुछ देने को। མགོ་སྐོར་ཚོས་མ། མགོ་ཚོས་མ། अगली बार अब अभी जाते हैं, नीचे ना खाने के लिए आना प्लीज। ཨོ་ཁེ། ད་ང་ཚོ་ད་ལྟ་འདི་ལ་འདུག་བྱས་ནས་ཀེག་འདི་ཟ་ང་ཚ་ཡིན་པ། ད་ང་ཚོ་ད་ལྟ་ཕར་ད་ལྟ་མཚམས་བཞུགས་ས་འདི་དང་མཉམ་དུ་ཕར་ད་ལྟ་ཀེམ་པིང་ཅིག་འདུག་ར། འོ་འདི་ཁྱུག་ཅིག་འགྲོ་ཡིན། ད་ཁོ་དེ་ད་ལྟ་འདི་ནས་ཀེག་བཟོས། ཨ་ནི་ཁོ་རང་ད་མར་ཌི་ལི་ཝར་བྱེད་ག་འགྲོ་བར་ད་ཁོ་རང་ང་ཅིག་འདུག་བྱས་མར་མོ་ཊ་འདི་ནང་སྐྱེལ་ར་བྱས་ན་བས། अभी कहाँ जा रहे हो? मैं जा रहा है कॉलोनी। कॉलोनी ཁོ་རང་सामान देखने, डिलीवर करने है ना? हाँ, ཁོ་དེ་སྐྱེལ་ག་འགྲོ་བར་ད། हाँ, और डिलीवरी करते टाइम मास्क पहनना है। हाँ, ये तो जरूरी है। ये जरूरी है। ये गाड़ी འདི་ཤུགས་ཡོད་ད་ཁྱོད་རང་འདམ་བག་དང་ཆུ་དང་འདི་ཚང་མ་འདི་རེད། འདི་མདུན་ག་ཅི་རེད། འདི་དེ་རྒྱབ་ལོགས་ག་ཅི་རེད། འོ་འདི་དེ་ནས། चार मोड बैठता है। हाँ। जो 2H है वो बस पीछे वाला चलता है। हाँ, हाँ, हाँ। 2H मतलब मैंने इसको डाला, मैंने इसको डाला, सोचो ऐसे। हाँ। तो ये 2H है। तो सिर्फ पीछे वाला? बस पीछे वाले का। और इसका मतलब नहीं है? यानी इसका गियर नॉर्मल चलेगा। अच्छा, first, second, third, fourth, fifth. फिर जैसे ऐसे पाया ना, हाँ। तो 4H, मतलब four wheel drive बना, हाँ। मगर नॉर्मल रेशियो में। नॉर्मल रेशियो में। हाँ। हाँ। जब रोड बहुत ही खतरा हो जाता है या वो वेट ज़्यादा हो जाता है कि नहीं निकल रहा है, तो फिर ये होता है 4L, अच्छा, अच्छा, यानी लो रेशियो, मतलब जो इसका फर्स्ट गियर होगा ना, हाँ। यानी ये जो इसका सेकंड गियर जो होगा ना, हाँ। नॉर्मल का फर्स्ट गियर का बराबर है। हाँ, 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 हाँ। यानी इसका फर्स्ट गियर उससे डबल पावर देगा। यानी 10 के स्पीड से ज़्यादा नहीं जाएगा, मगर पावर बहुत निकलता है। तो जैसे गाड़ी फंस जाएगा। कितना साल तक होगा गाड़ी ये? ये अब ये तो 20 प्लस रहेगा। ना, हाँ, ये 2008। 2008। 2008, यानी 12 साल हुए। 12 साल। हाँ, मेरा लेके 3 साल हुआ। अच्छा, ठीक, इसमें जीपीआरएस है ना? मजाक। ད་འདི་ད་ལྟ་མཚམས་རྒྱག་ས་འདི་རེད། འདི་གི་འོག་འདི་ལ་ད་ལྟ་ཀེམ་པིང་འདུག་ངས་སྟོན་དགོས་རེད་བ། འདི་ནང་ལོགས་ལ། མཚམས་རྒྱག་ས་འདི་ད་ངས་མ་ངས་སྟོན་ཚར་སོང་། ནང་ལོགས་ལ་སྟོན་མེད། ཀེམ་པིང་འདི་སྟོན་དགོས། ད་ལྟ་ཁང་པ། ཚེ་སྔོན་མ་ཁང་པར་ད་འདི་ཚོ། ཨ་ནི་ད་ལྟ་ང་ཚོ་འདུག་ཕྱིན་ནས་ནང་ལོགས་ལ་མཇལ་ཁ་འགྲོ་ཡིན་རོ། འདི་ཞག་པོ་འགྲོ་ཅིག་བྱུང་སོང་། ཨ་ནི་སྔོན་མ་འདི་ངས་སྟོན་ར་མ་སོང་། འདི་ཁང་པ་འདི་ཚོ་ད་དཔེ་རྙིང་པ་འདི་ཚོ་ཁང་པ་སོགས་དེ་དཔེ་རྙིང་པ་རེད། འདི་ཀེམ་པིང་འདི་འདི་བ་ལ་རེད། ཀེམ་པིང་འདི་ཀེམ་པིང་བྱེད་ས། ཨོ་ཁེ། ད་ང་ཚོ་ད་ལྟ་ཨ་ནི་སྒང་ལ་འདུག་སེ་ཕྱིན་ནས། འདི་བ་འདི་ཀེམ་ག་ཅིག་འདུག་ཀེམ་ག་ཅིག་ཨ་ནི་ད་ལྟ་འདི་ཐབ་ཚང་རེད་ཤག་འདི་རོ། ཨ་ནི་འདུག་སེ་ང་ཚོ་ཀེམ་ཁྱུག་ཅིག་སྟོན་ར། མཉམ་དུ་ཡར་སླེབས་ཚར་ར། ཨ་ནི་ཁྱུག་ཅིག་བསྟན་ནས་གནད་འགག་མཁན་མི་འདུག་ཨ་ནི་ཡག་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་། ང་ཚོ་དེ་རིང་ཊེག་ཆུང་ཆུང་དེ་མཉམ་དུ་ཅིག་གི་སྔོན་མ་ཐེངས་མ་གཅིག་ད་སླེབས་ཚར་ཡིན། ད་ཡིན་ནའི་འགོ་ནས་ཐེངས་མ་གཉིས་པ་རེད། ད་ཐེངས་མ་གཉིས་པ་གསུམ་པ་ཟིན་གྱི་རེད། ད་ཡིན་ནའི་ད་ག་ཚོད་སླེབས་ནའི་དེ་ས་ཆ་དེ་ཅིག་དཀའ་ལས་ཁག་ཡ་འགྲོ་ཞིག་མི་འདུག་རོ། དེ་ཀེམ་པིང་ཨེ་འདྲ་རེད། དེ་ལ་ཀེམ་པིང་འདི་རུ་ཞིག་རེད་དེ། ཁང་པ་ཤིང་སྒོ་རྒྱག་ཤེས་རེད་ཚང་མ། ད། དེ། འདི་ཚང་མ་འདིར། ཀེམ་པིང་བསྡད་ས། ད་ཀེམ་པིང་། དེ་ཀེམ་པིང་ཕེ་ཀེམ་པིང་། བསྡད་ས་རེད། ད་དེ་རིང་སྨུག་པ་ཡོད་ཞེ་ན་སོ་འཁོར་སི་ཀེ། ཕུལ་རེ་ཞིག་གི་བི་ཟི་བི་ལི་ཊི་དེ་ཁོང་ཚོ་གི་ནང་འགྲམ་ལ་ཡོད་རེད། ངས་མཐོང་གི་མི་འདུག་གི་བེད་བར་འདུག་གར་དུ། པ་ཏ་གོ་བི། གར་དུ་རྒྱུད་རྒྱུད་དེ། པ་ཏ་གོ་བི་ཏ་པ་ཏ་གོ་བི། ཚང་ས་ཉོ་མ་ཤི་ད་ཡང་རྒྱུད་དུ་ལོ། པ་ཏ་གོ་བི་ཏ་ཚང་དུ། པ་ཏ་གོ་བི་དུ་འདི་ལ་བུ། སྙིང་རྗེ་ལ་ཕུན་སྙིང་རྗེ་གི་བོན་གོ་བི། ག་ལ་སི། ཡེ་རོ། སྙིང་རྗེ་ལེ་རེ། ད་ཁོ་རང་ཧང་སང་དེ། ཧང་སང་མ་སང་སྙིང་རྗེ་ལེ། ད་ནི་ཧང་སང་རང་དེ། ཧང་སང་མ་སང་སྙིང་རྗེ་ལེ། འདི་ད་ལ་བུ་ཡིན་བསམ། འདི་ལ་བུ་རེད། མུ་ལི། མུ་ལི་མུ་ལི། མུ་ལི के अक्षर खा लो। མུ་ལི་ཝ་ས། པ་ངེ་ལ་སོ་དེ། སུ་འགྲོ་འདི་དང་འགྲོ་ཞིག་ཆུ་མི་འདུག་གི་སྟབས་ཡག་ཆུ་ཡོད་ན་ཉང་བ་འཛུལ་ས་ཁང་བ། ཐེངས་མ་གཅིག་འཛུལ་སོང་གཉིས་པ་དེ་འཛུལ་གི་ཏོ། ཡེ་འགྲོ། མ་རེད་ངས་རྡོ་ཁ་ལ་རྐང་པ་བཞག་ཡིན་པ་རྡོ་དེ་རྡོ་ཁ་སྤྲད་སོང་། ད་ང་ཚོ་ནང་ལ་རེད། ཨོ་ཁེ། ད་ང་ཚོ་ད་ལྟ་མོ་ད་ཅི་ཁྱི་ཁྱི་ནས་ཕྱི་ལོགས་འགྲོ་གི་ལ་ས་ཅི་དང་མོ་ཡང་ཁོ་ཚོ་གར་འདུག་ལབ་ན་ནང་སྒོ་རྒྱག་གི་མི་འདུག་རོ། འདུག་སེ་ང་ཚོ་ཅ་ལག་ལེན་ཨ་ནི་ཁྱོད་རང་ཚོ་རྒྱུགས་ལ་ད་གྲོང་གསེབ་ལ་ན་འོ་དྲིན་འགྲོ་རོ་ཨ། ད་བེད་སྐོར་ཡིད་ཆེས་བློས་འགེལ་བྱས་ནས་ཨ་ནི་ཁོ་ཚོ་ཕྱི་ལོགས་ཐག་རིང་པོ་འགྲོ་ན་ཨ་ནི་སྒོ་རྒྱག་གི་ཡོད་ལ་ཞེས་པ་སྒོ་རྒྱག་གི་མེད་ལ་ས། ང་ཚོ་འདི་ཀེག་འདི་ཚོ་ལེན་ཨ་འདུག་སེ་མར་ཐོན་འགྲོ་ཡ་ཡིན། ཨ་ནི་ཁ་ཐུག་ནང་ཐུག་རོ། བཀྲ་ཤིས་བདེ་ལེགས། ཨོ་ཁེ། ཨ་ནི་དེ་རིང་གི་བརྙན་ཐུང་འདི་འདིར་མཚམས་བཞག་ཡིན། ནང་ལ་དུ་ཞིབ་བདེ་པོ་ཅིག་འབྱོར་སོང་། ཨ་ནི་ཁྱེད་རང་ཚོ་ད་ལྟ་ བ་རི་གི་བེ་ཀ་རི་ག་ཅིག་ཡང་ཀེག་མངགས་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ཨ་ནི་ངའི་འོག་དེ་ལ་ནམ་བར་བཞག་ཞིག་གི་རྣམ་པ་ཚོ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད་ལབ་ཡིན་རོ། ཕྱི་ལོགས་ལ་ཨ་ནི་ཁོ་རང་ཚོའི་ཀེག་ཅིག་ཟ་ད་རོ། ངེད་ཀྱི་100%་100་དེ་ནི་སྤྲད་པ་རོ། ཁྱེད་རང་ཚོ་གི་ཝའོ་ལབ་ཡ་ཡིན་པར་ཁ་ན་སླེབས་པ་ད་རོ། ཡང་ང་ཚོ་བིར་ན་བསྡད་མཁན་གཡས་གཡོན་ལ་ཡིན་ད། ཕྱི་ལོགས་ལ་ད་ཁོང་ཚོ་འདི་བྱེད་ཐུབ་མ་རོ། ལགས་སོ། ཨ་ནི་འདི་གི་རྗེས་ལ་སང་ཉིན་གནངས་ཉིན་དེ་བ་ལ་ཡང་བརྙན་ཐུང་ཡག་པོ་དེ་འདྲ་ལས་ཡ་ཡོད། རྣམ་པ་ཚང་མ་ཨབ་ན་རྒྱ་གར་སྐད་ཐོག་ལ་གི་ད་ང་ཚོ་ཨབ་ན་སིཊ་བེལ་ཊི་བཱན་ཀེ་ར་ཁེ་ལ་གི་ད་འོ་འདི་རེད། ལགས་སོ། ཨ་ནི་ཚང་མ་དེར་བརྙན་ཐུང་མཚམས་བཞག་བྱས། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ཨ་ནི་ངེད་ཀྱི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།